ལགས་སོ། ཨ་ནི་ད་འདི་ནས་མར་ད་ལྟ་དེ་གཙུག་ལག་ཁང་ཨ་ནི་རྒྱལ་བའི་ཕོ་བྲང་གི་འདི་ནས་མར་ཨ་ནི་འགྲོ་ས་ལམ་ཁ་འདི་རེད། དེ་ཨ་ནི་འདི་ལ་དམིགས་བསལ་ག་རེ་འདུག་ལབ་ན་དེ་ད་ལྟ་བོད་པའི་གི་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་བྱས། ཨ་ནི་དེ་དཔེ་སྙིང་རྗེ་བཟོས་བཞག་ར། དེ་གནམ་གཤིས་སྐྱིད་པོ་དཔེ་འདུག་ཨ་ནི་ང་ཚོ་ཌལ་ཧོ་སི་འདྲ་བོ་ཆ་བཞག་ན་གནམ་གཤིས་ཡང་དེ་ག་རེ་ཟེར་གྲང་མོ་ཞིག་འདུག་དེ་ཚ་གྲང་མཉམ་པོ་ཞིག་འདུག་ར། ཨ་ནི་དམིགས་བསལ་གྱི་ད་ལྟ་དེ་ཏོག་ཙམ་ད་ལྟ་ཆར་པ་རྒྱག་ནས་ཏོག་ཙམ་གྲང་སིང་སིང་ཆགས་ཡིན་ཟེར་ར། ཨོ། འདི་ནས་མར་འགྲོ་བསྡད་ཡོད། ཨ་ནི་ད་ཅིག་ད་ལྟ་འདི་ས་ཆ་འདི་ཨ་ནི་ད་ལྟ་གླིང་སྐོར། རྒྱལ་བའི་ཕོ་བྲང་ཨ་ནི་འདི་སྒང་བྱས། ཨ་ནི་ད་ལྟ་འདི་གླིང་སྐོར་ལ་ཡར་འགྲོ་བསྡད་ཡོད། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ད་ལྟ་འདི་རྡ་ས་བྱམས་པ་གླིང་རྒན་གསོ་ཁང་འདི། ད་རྒྱུན་རིང་པོ་ནས་ཅིག་རྒན་གོག་ཐུག་དགོས་བསམ་དེ་བྱས་ཙང་ད་ད་རིང་དེ་ཐུག་ཡས་ཀྱི་གོ་སྐབས་དང་ཡག་པོ་ཞིག་བྱུང་སོང་། བྱས་ཙང་ཨ་ནི་རྣམ་པ་ཚོ་ལ་ཡ། རྒན་གསོ་ཁང་ད་ལྟ་དེ་རེད། ཨ་ནི་གཟིགས་འབུལ་ཞུས་ཆོག་པ་བྱེད་ཞུ་ཡ་ཡིན། རྒན་གསོ་ཁང་ཨ་ནི་འདི་ནས་མར། ཡང་ལགས་སོ། ད་དེ་རིང་དེ། ད་དེ་རིང་དེ་ཨ་ནི་རྒན་གསོ་ཁང་ཡ། ཨ་ནི་རྒན་གོག་ཚང་མ་ཐུག་བྱས། ཨ་ནི་འདི་འདྲ་དེ་འགན་འཛིན་ལ་ཨ་ནི་མཇལ་ཡིན། བྱས་ཙང་ད་དེ་དེ་རིང་ཨ་ནི་ཅིག་ང་རང་ཚོ་རྒན་གོག་དེ་ལ་ཡ་ཨ་ནི་98རྒན་གོག་བྱས་ད་ལྟ་ཆ་ལ་འདུག་ཨ་ནི་བྱས་ཙང་རྒན་གོག་ཉི་ཤུ་རྩ་གྲངས་ཅིག་ད་ལྟ་ཅོང་ཏ་ར་ལ་ཕ་གིར་བཟོ་བཅོས་རྒྱག་གི་ཡོད་ས་རེད། བྱས་ཙང་ཕ་གིར་རྒན་གསོ་ཁང་ལ་བྱས་ཙང་ཨ་ནི་འདི་ནས་ཚུར་ཨ་ནི་ད་ལྟ་དེ་རྒན་གོག་དེ་ཚུར་སྤོས་འདུག་བ་ལ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ད་དེ་རིང་ད་ཅིག་རྒན་གསོ་ཁང་ནང་ལོགས་ལ་ཡང་འདི་འདྲའི་བརྙན་ཐུང་འདི་ཚོ་བཟོས་ཆོག་གི་མ་རེད་གསུངས་སོང་བ་ལ། ཨ་ནི་ཅིག་ཡང་བཟོ་མ་ཆོག་ཡ་གི་ཡང་རྒྱུ་མཚན་མང་པོ་ཞིག་གསུངས་སོང་། ད་འདི་ཚོ་དངོས་ཡོད་གནས་ཚུལ་རེད། ཨ་ནི་རྒན་གོག་དེ་ཚང་མ་དངོས་གནས་ཅིག་ཞལ་ལག་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ང་རང་དངོས་སུ་མ་གི་ཞལ་ལག་རྒན་གོག་མཉམ་དུ་ལ་ཡ་ཐུག་སོང་། ཨ་ནི་ཞལ་ལག་རེད། ད་ག་ནང་བཞིན་ལྟ་རྟོག་གནང་མཁན་རེད། ཆ་ཚང་ཡག་ཐག་ཆོད་འདུག་ཨ་ནི་བྱས་ཙང་ཨ་ནི་ང་རང་ཚོ་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་གྱི་དེ་ལ་ཡ་ཞུ་བའི་གི་ཨ་ནི་ཅིག་གི་ད་དབུ་འཛིན་གཙོས་པའི་གི་ཨ་ནི་ཕྱག་ལས་གནང་མཁན་ཨ་ནི་ཁོ་རང་ཚོ་ཚང་མའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒན་གོག་ཚོ་ཚང་མ་ཡག་ཐག་ཆོད་འདུག་དཔེ་དགའ་པོ་བྱུང་སོང་། མཉམ་དུ་ད་དེ་རིང་དེ་ང་རང་དེ་རྒན་གསོ་ཁང་ལ་ཡ་ཐེངས་མ་དང་པོ་ཅིག་ཡ་བཅར་དགོས་ཡོད་དུས་ཨ་ནི་དེ་རྒན་གོག་ལ་ཡ་ད་ཅིག་ལག་པ་སྟོང་པ་མེད་ཅིག་ཨ་ནི་ཇ་འཐུང་ཡ་སྒོར་མོ་200་200་འདྲ་པོ་ཅིག་དེ་འདྲ་ཅིག་ཕུལ་བྱུང་སོང་། ཨ་ནི་རྒན་གོག་ཚང་མ་བདེ་པོ་རེད་ཤག་འདི་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ང་རང་ཚོ་དེ་ཌལ་ཧོ་སི་ནས་རྒན་གོག་གཉིས་གསུམ་འདྲ་པོ་ཅིག་ཆགས་ཀྱི་འདུག་ཨ་ནི་ཅིག་ཁོ་རང་ཚོ་ཟུར་ལ་ཡ་ཐུག་ཡ་བྱུང་སོང་། ཨ་ནི་ཁོ་རང་ཚོ་བདེ་པོ་ཐང་པོ་རེད་ཤག་ཨ་ནི་དངོས་གནས་ཅིག་དེ་ལ་ཡ་ལྟ་རྟོག་བྱེད་མཁན་ཨ་ནི་ཚང་མ་ཡག་ཐག་ཆོད་ཞིག་འདུག་ཁོ་རང་གསུང་གི་འདུག་ཨ་ནི་ཚང་མ་ལ་ཡ། ཨ་ནི་དེ་རིང་ངས་ང་རང་སྒེར་ངོས་ནས་རེད། ད་ག་ནང་བཞིན་ང་རང་ཚོ་མི་མང་གི་ཨ་ནི་ཚབ་ཞུས་བྱས་ཨ་ནི་ང་རང་གཙོ་བོ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་དེ་ལ་ཡ་ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། འོ་དེ་འདྲ་བྱས་བྱས་ཞུ་ཡས་དང་མཉམ་དུ་དེ་རིང་ང་རང་དགེ་བ་ཆུང་ཆུང་ཅིག་བསགས་ཡས་ཀྱི་ཨ་ནི་མཉམ་དུ་འདི་འདྲ་བྱུང་སོང་། གནས་ཆུང་མཇལ་ཁ་འགྲོ་ཡིན། བྱས་ཙང་དེ་ཨ་ནི་སྒོར་མོ་150་ལ་སོ། दोस्ती, अंदर छोड़ देगा ना? अंदर छोड़ेगा। है ना? अच्छा, मंदिर है ना? बिल्कुल जी। स्पेशल हम लोग गुरु जी के दर्शन के लिए आया। कब का मिला था? हम कल का है। कल मिलेगा? आज कल मिलेगा, क्योंकि आजकल गुरु जी दर्शन दे रहा है ना सबको। नहीं, अच्छी बात है ना, गुरु जी हाँ जी, जी। बिल्कुल। हाँ जी, सबका बहुत, मतलब, बहुत देर से उनका दर्शन नहीं। हाँ जी, जी। और हमारा काम यही है अभी, नेचुंग। हाँ जी, जी। हाँ, वही है, सही बात है। तो जो बाकी टूरिस्ट आ नहीं रहा अभी। बिल्कुल, हाँ जी, सही बात है। ཡ་དེ་ང་རང་ཚོ་དེ་བོད་མི་སྒྲིག་འཛུགས། ཡ་ད། ཞུ་ལ་བསྟན་པས། ཡ་ལགས་སོ། ད་ད་ལྟ་དེ་ང་རང་ཚོ་བོད་གཞུང་གི་དེ་ཊི་བིལ་ཌིང་འདི་ག་འདྲ་ཡག་པོ་འདུག་ད་གཟིགས་དང་ར། ཡ་ཨ་ནི་ད་ལྟ་དེ་ནང་སྲིད་ལས་ཁུངས་ཤག་འདི་ང་རང་ཚོ་མཆོད་རྟེན་བྱས། ལགས་སོ། ཨ་ནི་ང་རང་ཚོ་དེ་Parliament, Member of Parliament། བོད་མི་མང་སྤྱི་འཐུས་ཚོགས་ཁང་། ད་དེ་རིང་ང་ཚོ། ཡ་ལགས་སོ། ཡ་ལགས་སོ། ད་ད་ལྟ་དེ་གནས་ཆུང་དགོན་པ། འདི་བྱས་མཉམ་དུ་ལ་ཡ་ད་ང་ཚོ་དེ། ཨ་ནི་ང་ཚོ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཨ་ནི་ང་ཚོ་དེ་བགྲོ་གླེང་སྦྱང་བཤད་བྱེད་ས་གི་ད་ཅིག་གྲོས་བསྡུར་བྱེད་ས་ད་འདི་ནང་ལ་རེད་པ། ད་འདི་ནང་ལ་ཡ་ཨ་ནི་ཅིག་བཀའ་མོལ་གནང་སྟངས་དེ་ད་འདི་ནང་ལ་འདི་ནང་གནང་གི་རེད། ལགས་སོ། ཨ་ནི་མཉམ་དུ་དེ་གནས་ཆུང་དགོན་པ་བྱས། མཇལ་ཁ་ཞུ་རོགས་གནང་། གནས་ཆུང་དགོན་པ། ལགས་སོ། ཨ་ནི་མཇལ་ཁ་ཞུ་རོགས་གནང་། ངས་ལགས་སོ། ད་དེ་རིང་མཇལ་ཁ་ཡག་པོ་ཞིག་བྱུང་སོང་། དངོས་གནས་དེ། མཉམ་དུ་ལ་ཡ་ད་ལྟ་དེ་འཕྲིན་བཅོལ་ཏག་ཏག་ཁོ་རང་ཕུལ་བའི་དུས་ཚོད་དེ་ཡག་པོ་ཞིག་བྱུང་སོང་། ཨ་ནི་མཉམ་དུ་ལ་ཡ་ད་དེ་རིང་དེ་སོ་སོ་ནང་མི་རེད། ཨ་ནི་གཅིག་སྤུན་ཀྱག་རེད། ཚང་མ་ལ་ཡ་འཕྲིན་བཅོལ་ཕུལ་ཡས། གནས་ཆུང་གི་འཕྲིན་བཅོལ་རེད། དཔལ་ལྡན་ལྷ་མོ་ད་ད་ལྟ་དེ་འཕྲིན་བཅོལ་ཕུལ་གི་འདུག་བ། མཉམ་དུ་ལ་ཡ་ད་ག་རེ་ཞུ་ཡས་ལབ་ན་ང་རང་གི་ཨ་ནི་གཅིག་བརྩེ་བའི་གི་ཨ་ནི་གྲོགས་པོ། ལགས་འོ་རེད་བ་ད། ང་རང་གི་vlog། YouTube family། ཡ་ཚང་མ་ལ་ཡ་ཨ་ནི་འདི་ནང་ལ་ཡ་འཕྲིན་བཅོལ་ཅིག་མཉམ་དུ་ཕུལ་ཡས་དེ་འདྲ་བྱུང་སོང་། ལགས་སོ། ཨ་ནི་ད་དེ་འདྲའི་བྱས་ཡ་ཨ་ནི་ཡ། ད་ད་དེ་ནི་ཡ་ལོ། ཡ་ལགས་སོ། ཨ་ནི་གནམ་གཤིས་སྐྱིད་པོ་ཞིག་འདུག་ཨ་ནི་འཇིགས་བྲལ་ལགས། ག་འདྲས། ཚོར་བ་ག་འདྲ་བྱུང་། སྐྱིད་པོ་འདུག་རེད་བ། དངོས་གནས་སྐྱིད་པོ་འདུག་དེ་དཔེ་མཛོད་ཁང་། ཡ། ད་ད་ལན་བྱུང་མ་སོང་རེད་བ། ཨ་ནི། དཔེ་མཛོད་ཡག་པོ་ཞེ་པོ་རེད་ད། འདི་ཆ་ཚང་ལས་ཤག་བྱས། ཨ་མ་དེ་ལྟར་རེད། T building རེད་བ་དེ། ཡ་དེ། ག་འདྲ་ཡིན་ད་ཁོ་ལྟ་སྲིད་ད། དེ། ང་བོད་པ་ཡིན། དེ་ང་ཡི་ལོ་རྒྱུས་ཡིན། ཨོ་སྐུ་མཁྱེན་ག་ལེ་ག་ལེ་སྐུ་མཁྱེན་ཁ་ཅིག་ཡར་ལངས། ཡར་ལངས་ཁ་ཅིག་ཡར་ལངས། ཇོ་བོ་ཡར་ལངས། ཁ་ཅིག་ཨ་ལ་ཉིན་ཅིག་བློ་ཁོག་ཆེན་པོ་ངུ་མ་ཟ་ཁོ་ངུ་མ་ཟ་བློ་ཁོག་ཆེན་པོ་ཡོད་ཟེར། ཁྲིམས་ཞིབ་ཁང་འདིར་ད་འཇིགས་བྲལ་ལགས། ད་ང་རང་ཚོ་དེ། ཡོད་ན་མེད་ན་ང་རང་ཚོ་ད་དམངས་གཙོ་ཀ་བ་གསུམ་ནང་ནས་མཐོ་ཤོས་དེ། ཨ་ན་ད་འདིར་བ། ཁྲིམས་ཞིབ་ཁང་བཀྲ་ཤིས་བདེ་ལེགས། ཨ་ལས་ལགས་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་དེ། དངོས་གནས་ཅིག་ཡང་viewer ཅིག་ཐུག་སོང་ད་བཀྲ་ཤིས་བདེ་ལེགས། ཨ་ལས། ཨ་ལས་གཟའ་སྤེན་པ་ཉི་མ་སྒོ་ཕྱེ་གི་ཡོད་རེད་ལ། ད་ལྟ་འདི་དཔེ་མཛོད་ཁང་དེ་ཚོ་སྒོ་ཕྱེ་གི་ཡོད་རེད་ལ། དཔེ་མཛོད་སྒོ་ཕྱེ་གི་ཡོད་རེད། ཨ་ལས་ལགས་ལགས། ཨ་ལས་ལགས་ལགས། ད་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་བར་དུ་ཡོད་ཀྱི་རེད་ལ། དེ་འདྲ་རེད། ཨ་ལས་ལགས། ལགས་སོ། ད་ང་དེ་ཕྱི་པོ་རེད་ཆགས་ས། ལགས་མཇལ་ཡོང་ནས་ལགས་སོ། ཡ་ད་དེ་འདྲ་བྱས་ད། སྐོར་ར་ཅིག་བྱས། སྐོར་ར་ཅིག་བརྒྱབ། ཨ་ནི་འདི་ནས་ང་གཉིས་ལོག་འགྲོ་རོགས་ཅིག་རེད་ང་གཉིས། རེད་རེད་རེད། ད་དེ་རིང་ང་ཚོ་ཌལ་ཧོ་སི་ནས་ཐོན་ཡོང་དུས་ཕ་ནི་ཚོ་ཕྱི་པོ་ཆགས་སོང་བ། ཡ་ད་དེ་རིང་ནང་ལོགས་མཇལ་ནས་བྱུང་མ་སོང་བ། ཡ་དཔེ་མཛོད་ཁང་གི་ཀེན་ཊིན་སྙིང་རྗེ་པོ་ཞེ་པོ་འདུག་ད། ཨ་མ་ཡག་པོ་ཞེ་པོ་འདུག་ཨ་ནི་འདི་འདྲ་བྱས་ནས་ད། ཡ་ད་ལོག་འགྲོ་གི་ཡིན། दे। हाँ, हाँ, मत दे। दोस्ती का देखो ना यार, कसम से गाड़ी कितना अच्छा रखा है। पूरा ཁྲོམ་སེ་སྟེང་ནས་བསྡད་ད། དཔེ་ཡག་པོ་བཏིང་ཤག་ཁོ། ང་མདུན་ལ་བསྡད། चलो, मैं दोस्ती सामने बैठ जाता हूँ ना। आपने मंदिर जाना है या डोलमा चौक? हाँ, वही डोलमा चौक जो है ना। ठीक है जी, दोस्ती। ང་ཚོ་དེ་བདེ་ལེགས་སྨན་ཁང་། དེ་བདེ་ལེགས་སྨན་ཁང་། འདི་ལ་ང་འདི་ལ་ཡང་མོ་ཊ་བཏང་ཡ་ལ་ཡང་ཏོག་ཙམ་ཨེགས་པར་ཊི་དགོས་རེད་ད། ཅིག་གི་བཏང་མཁས་པོ་མེད་ན་ཡང་བཏང་ཐུབ་མ་རེད་ར། दोस्ती ने गाड़ी बहुत साफ रखा है। है ना जी? इस रास्ते में चलाना जो है ना, तो आसान नहीं है ना जी। वो तो है। एक्सपर्ट होना चाहिए। एक्सपर्ट पूरे हो रहे है ना जी? जिसको पूरा एक्सपीरियंस होना जरूरी है ना जी। हाँ जी। अच्छा, अच्छा। टूरिस्ट लेके? हाँ, टूरिस्ट का गाड़ी, कई बार टूर होता है, वहाँ से चंबा निकल जाएगा, खजियार निकल जाएगा, हाँ, फिर खजियार से फिर, आगे फिर। खजियार से होके वो जोत से फिर वापस चला जाता है। आज कई बार जोत से जाता है, नहीं तो फिर वापस दलोदी से ही आता है ना। अच्छा। जगह भी बहुत अच्छा है, प्यारा सा जगह है। हाँ। दो तीन पॉइंट है वहाँ पे देखने पर वो तो है जगह तो, पर इतना टूरिस्ट नहीं है जितना यहाँ है ना। हाँ, वो तो है। वहाँ नहीं आता है। नहीं, वहाँ पे वो है ना, ये मेडिटेशन सेंटर नहीं है ना ज़्यादा। हाँ, सही बात है। यहाँ पे मेडिटेशन सेंटर है, मोनेस्ट्री है दलाई लामा। हाँ, बिल्कुल यही है। मतलब यहाँ ज़्यादा टूरिस्ट। तो किस्मत की बात है ना, दलाई लामा जी शरण यहाँ पे हुआ है, उसके बाद इतना डेवलप हो गया था। हम बचपन से यहीं था ना, मैं सबसे पहले बचपन में यहीं था, कुछ नहीं था इधर। टाइम हो गया, 50-60 साल हो गया। बिल्कुल, हाँ जी। दादा के टाइम से रह रहे हैं, दादा भी एक्सपायर हो गया। हाँ जी, जी। ओह, सॉरी, सॉरी। अच्छा, ठीक है भैया, thank you. अच्छा, ठीक है। ཡ་ལགས་སོ། ད་ད་ལྟ་དེ་མེག་ལོར་བསྐྱར་དུ་མེག་ལོར་འབྱོར་བསྡད་ཡོད། ཡ་ཨ་ནི་དགོང་དག་སླེབས་ཡོང་དུས་ཡང་རང་བཞིན་གྱིས་ཡང་ཁ་ཁ་འདུག་ད་དེ་རྦད་དེ་ཁོ་རང་མཁྱེན་མདོག་པོ་ཞུ་དུ་ར་སྲིད་ད། དེ་མིང་ལ་ཡ་སྒྲོལ་མ་ཅོག་རེད་བ། ཌོག་ཊར་བློ་བཟང་སྒྲོལ་མ་ནི་ཁོ་རང་གི་ཀི་ལི་ནིག་སྨན་ཁང་དེ་ཡོད་རེད། སྐད་གྲགས་ཆེན་པོ་རེད་བ། བྱས་ཙང་དེའི་གི་དེ་ལ་ཡ་ཅོག་དེ་མིང་ལ་ཡ་སྒྲོལ་མ་ཅོག་དེ་བ་ཁ་བཏགས་དེ་རེད། དེ་མཇལ་དར་རག་རེད་ལ། མཇལ་དར་ཁ་བཏགས་རེད་བས། ཁ་བཏགས་ཡོད་རག་མ་རེད། དེ་རག་མ་རེད། ཨ་ལེ་ལ་སང་ཡིན་ན་ཚོང་ད། དེ་གང་དེ། ཨ་ལེ་ལ་ལ། ཡ་ད་སང་ཉིན་མཇལ་ཁ་འགྲོ་ཡ་ཡིན་དུས་ང་ལ་ཡ། ད་མཇལ་དར་དེ་ཚོ་གྲ་སྒྲིག་མ་བྱས་ན་རོ། ད་དེ་ཡ་ནི་དེ། ཨ་ཀ་མ། གཞན་པ་རག་རོགས་བྱེད་མི་འདུག་ད་མཇལ་དར་རག་རོགས་བྱེད་མི་འདུག་ར། ཡ་ད་དེ་དེ་ས་དེ། སི་ནོ་ལོ་ཡན་ཧོ་ཊེལ་དེ་ཡོད། བྱས་ཙང་དེ་མ་གཏོགས་རག་མ་སོང་། དེ་རིང་དེ་རུམ། འགྲིག་ཐག་ཆོད་འདུག་སྒོར་མོ་700་དང་800་ནས་རུམ་རེད། འདི་འོ་འདི་རེད། འདི་གང་འདི་རེད། ལགས་སོ། ཨ་ནི་ད་དེ་དྷ་རམ་ས་ལ་ལ་ཡ་འབྱོར་ཚར་བའི་རྗེས་ལ་ཡ་ཅིག་ཅིག་ཁོར་ཡུག་རེད། ད་ག་ནང་བཞིན་གྱི་ཡང་བཞུགས་སྒར་ཨ་ནི་གོང་ས་མཆོག་ཨ་ནི་བཞུགས་ས་ཡིན་དུས་ཨ་ནི་ཅིག་གི་ཡང་ཅིག་མ་འདྲ་ཅིག་དང་ཚོར་བ་དང་ཨ་ནི་དེ་ཚོར་བ་ཡང་སྐྱིད་པོ་འདྲ་ཅིག་ཡང་དེ་བྱུང་གི་འདུག་ར། ཨ་ནི། ལགས་སོ། ད་དེ་རིང་དེ་བརྙན་ཐུང་དེ་ནས་ད་ར་བསམ་ཤེས་ཡ་དང་མཉམ་དུ་ལ་ཡ་འབོད་སྐུལ་ཞུ་ཡ་གཅིག་ལ་ཡ། ཨ་ནི་ངའི་ད་ལྟ་ཆེ་ནལ་ནང་ལ་ཡ་ཐེངས་མ་དང་པོ་ཡིན་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། རྗེས་མ་བསྐྱར་དུ་བརྙན་ཐུང་ནང་མཇལ་ཡོང་ཞུ་ཡ་ཡིན།